ད་འདི་ནི་སྨུག་པོ་གཡུལ་རྒྱལ་རེད་བ། སྨུག་པོ་གཡུལ་ལས་རྒྱལ་བའི་སྨན་མཆོག་དེ་ཞལ་ཤེས་བཞིན་དུ་མ་ནུ་བསྟེན་གྱུར་ན། བྲང་ཚ་ཆུ་སྐྱོར་མཁྲིས་པ་རྒྱ་ཤས་སྐྱུག་ཨ་ནི་ཕོ་མཆིན་རོ་སྐྱོབ་དྲག་ཅིང་ཚིགས་པ་ན། ཁྲག་མཁྲིས་ཕོ་བར་ལྷུང་ངམ་སྟོད་དུ་གཟེར། སྨུག་པོ་བརྒྱལ་དང་གབ་ཅིང་འཁྲུགས་པ་དང་། རང་བཞིན་གནས་སུ་ཞེན་ཅིང་སྙེག་པ་སོགས། འདི་ནི་སྨུག་པོའི་རིགས་ཀྱི་སྨན་ཅིག་ད་འདིའི་ནང་ལོགས་ལ་ནད་འགྱུར་གྱི་ངོ་བོ་གསུང་གི་ཡོད་རེད། ནད་རྟགས་གསུང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་ད་དེ་འདྲའི་མང་པོ་གསུངས་ཤག་དེ་འདྲའི་སོང་ཙང་འདིའི་ནང་ལོགས་སྨུག་པོ་གཡུལ་ལས་རྒྱལ་བའི་སྨན་མཆོག་འདི་ནི། མི་ཡི་དབང་པོ་བྱམས་པ་རྣམ་རྒྱལ་གྲགས་བཟང་གིས་མཛད་པར་གསུངས་པ་དང་། དེའི་སྦྱོར་བ་དེ་ཕན་བདེ་ནོར་བུའི་བང་མཛོད་ཀྱི་ནང་ལོགས་ལ། ད་རྗེས་མ་འདི་གཟིགས་ན་ཕན་བདེ་ནོར་བུའི་བང་མཛོད་ཟེར་ཡ་དེ་དཔེ་ཡག་པོ་ཅིག་རེད། དཔེ་ཆ། ཡིག་ཆ། སྨན་གྱི་སྦྱོར་བ་དང་དེ་ཚོའི་ནང་ལོགས་ལ་ཡང་སྤྱིར་བཏང་གི་ཕུན་སུམ་ཚོགས་ཤོས་ཀྱི་དཔེ་ཆ་ཅིག་རེད། ཕན་བདེ་ནོར་བུའི་བང་མཛོད། རེད་པ། འོ་ད་འདིའི་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཡང་ན་སྨུག་པོ་གཡུལ་ལས་རྣམ་རྒྱལ་ནམ། ཡང་ན་སྨུག་པོ་གཡུལ་ལས་རྣམ་རྒྱལ་ལམ། སྨུག་པོ་གཡུལ་ལས་རྣམ་རྒྱལ་ལམ། སྟོད་ལུགས་1421ཅེས་གྲགས་པ། ད་1421ཟེར་སོང་ཡང་འདིའི་སྐབས་ལ་རིག་གནས་གསར་བརྗེའི་སྐབས་ལ་བཏགས་པའི་མིང་གི་རྣམ་གྲངས་མ་རེད་ཤག་1421། འདིའི་སྐབས་ལ་1421ཟེར་ཏེ་ཁ་ཐུག་ཁོ་ར་སྟོད་ལུགས་1421གསུངས་འདུག་ག་ཅེས་གྲགས་པ། ཅོང་ཞི་སེ་འབྲུ་སྲུང་མའི་པི་པི་ལིང་། ཅོང་ཞི་དེ་ཡང་ད་གང་ལྟར་དུ་ང་རང་ཚོའི་སྨན་གྱི་འདུལ་སྦྱོང་གི་ལག་ལེན་སྐབས་ལ་ཡིན་གཅིག་མིན་གཅིག་ནི་ཅོང་ཞི་ཚ་ཐུལ་ཟེར་ཏེ་བཏང་གི་ཡོད་རེད། ཅོང་ཞི་སེ་འབྲུ་སྲུང་མའི་པི་པི་ལིང་། མ་ནུ་འུ་སུ་ཨུཏྤལ་པྲི་ཡང་ཀུ་བསེ་ཡབ། སྟར་བུ་སྐྱུ་རུ་བ་ཤ་ཀ་ཨ་རུ་སེར་སྨད་དུང་ཉུང་བོང་ང་དཀར་གི་ཝང་ཏིག་ཏ་རུ་ཏ་ཙན་དན་དམར་བྲག་ཞུན་ལ་སོགས་སྦྱར་ཐབས་མཐོང་བརྒྱུད་དམ་ཟེར། འདིའི་ནང་ལོགས་ལ་ཡང་སྦྱར་ཐབས་མཐོང་བརྒྱུད་དམ། འོ་དེ་ལ་ཡང་ཞལ་ཤེས་བཞིན་དུ་ཟེར་འདུག་པ། འོ་དེ་གི་མཉམ་པོ་ཡར་དྲན་ཡོང་བྱེད། ད་འདི་ང་རང་ཚོས་ནམ་རྒྱུན་ངག་རྒྱུན་བཏང་གི་ཡོད་རེད། ཞལ་ཤེས་བཞིན་དུ་མ་ནུ་བསྟེན་གྱུར་ན། ཞལ་ཤེས་ག་རེ་རེད་ཟེར་དུས་ཙམ་ནས་ཡང་ཁ་ཁ་ཞུ་མཁན་དེ་འདྲའི་མང་པོ་ཡོད་རེད། དེ་འདྲ་སོང་ཙང་འདི་ཚོ་གནད་འགག་ཆེན་པོ་རེད། ཞལ་ཤེས་བཞིན་དུ་མ་ནུ་བསྟེན་གྱུར་ན་ཟེར། ཞེས་གསུངས་པ་ལྟར་ཙན་དན་སྦྱར་བ་ནུས་པའི་སྒོ་ནས་མིང་དུ་བཏགས་པར་མཛད་པ་གང་ཞིག་ཟེར། ནུས་པའི་སྒོ་ནས་ནུས་པ་ག་རེ་རེད། སྨུག་པོའི་གཡུལ་ལས་རྣམ་རྒྱལ་རེད་བ། སྨུག་པོའི་གཡུལ་ས་ལས་རྣམ་པར་རྒྱལ་བས་ན་གཡུལ་རྒྱལ་ཟེར། གཟི་མེད་ཅིང་ནུས་པ་བསིལ་བ་དང་ལྡན་པ་འདི་ཞལ་ཤེས་བཞིན་དུ་ཞེས་པའི་ཞལ་ཤེས་ཁག་ནི་སེ་འབྲུ། ཅོང་ཞི་སེ་འབྲུ་སྲུང་མའི་པི་པི་ལིང་བཞི་གཙོ་བོ་ལ། ད་དེ་ག་དེ་གཙོ་བོ་ལ། ད་སྨུག་པོའི་གི་ནད་དེ་གྲངས་བཤད་བྱས་ན་སེ་འབྲུ་དང་པི་ལིང་ཆ་སྐྱེད། ད་འདི་ང་རང་ཚོ་གི་དེང་སང་སྐྱེད་ཐུབ་མི་འདུག་རྒྱུ་མཚན་ག་རེ་ཟེར་ན་སྐབས་དེ་དུས་ང་ཚོ་ད་ལོ་རབས་དུ་བ་ནས་60 70འི་ནང་ལོགས་ནས་བོད་སྨན་ཐོན་ལས་ཅན་ཆགས། ཐོན་ལས་ཅན་ཆགས་ནས་ཚད་གཞི་ཆགས། ཚད་གཞི་ཆགས་ནས་ད་འདི་ཚོ་གང་ག་རིལ་བུ་ཡར་ཆ་སྐྱེད་ཁ་བསྒྱུར་བྱེད་ཡ་ལ་སོགས་པ་ད་འདི་ཚོ་དཀའ་ལས་ཁག་པོ་ཆགས་པ་རེད། ད་དེ་ང་རང་ཚོ་ཨེམ་ཆི་དངོས་གནས་དྲང་གནས་རུབ་བྱས་སོང་ན་སྨན་འདི་ག་དེ་གང་ཁོ་ར་གཅིག་གི་སྣ་ཁ་21པོ་ཞིབ་ཞིབ་འདྲ་ཅིག་བཟོས་རྗེས་ཨ་ནི་སོ་སོས་ཀྱི་ཕྱག་ལེན་བལྟས་པ་ཡིན་ན། འོ་ད་དེ་འདྲ་བྱེད་རྒྱུ་ཡོད་རེད་དེ། དེང་སང་ད་དཔེ་ཚད་གཅིག་ཆགས་ཡོང་དུས་སྨུག་པོ་གཡུལ་རྒྱལ་གཅིག་ཆགས་བསྡད་ཡོད་རེད། རེད་པ། དེ་འདྲ་སོང་ཙང་སྐྱེད་གཅིག་མ་དགོས་སོ་སྐྱེད་པར་བྱིན་འདིའི་ནང་དེ་ཁ་སང་ལ་སོགས་པའི་ཡ་སྐྱེད་ན་མ་གཏོགས་གཅིག་གི་མ་ཁྲིད་ཡ་སྐྱེད་ཡོད་མ་རེད། ད་ཁྲིད་ཐབས་ཡོད་མ་རེད། འོ་དེ་འདྲ་སོང་ཙང་འདིའི་ནང་ལོགས་ལ་ཞལ་ཤེས་དེ་ཅོང་ཞི་སེ་འབྲུ་སྲུང་མའི་པི་པི་ལིང་བཞི་གཙོ་བོ་ལ། སེ་འབྲུ་ཤིང་རྩ་སྲུང་མའི་པི་པི་ལིང་དེ་སེ་འབྲུ། ག་རེ་ཟ་སེ་འབྲུ་བྱས། སྲུང་མའི་བྱས་པི་པི་ལིང་བྱས་ཅོང་ཞི། འོ་དེ་བཞི་གཙོ་བོ་ལ་སྨུག་པོ་གྲངས་བཤད་བྱས་ན་སེ་འབྲུ་དང་པི་ལིང་ཆ་སྐྱེད། ཡང་ཆ་སྐྱེད་ཤོག་ཁྲག་ཤས་ཆེ་བའི་དུས་ཚོད་ལ་འདི་ཉིད་འཕྲི་བའམ་ཟེར་འདུག་ག་ཡང་ཅིག་མེད་ན་འདི་ཉིད་སྦྱོར་བའི་ནང་ལོགས་ནས་མར་འཕྲི་བའམ་ཞལ་ཙམ་སྦྱར། མ་ནུ་འུ་སུ་ཨུཏྤལ་པྲི་ཡང་ཀུ་བཞི་རློན་པའི་ཚུལ་དུ་ཐུན་གཉིས་རེ་བསྡེབས། བསེ་ཡབ་སྟར་བུ་སྐྱུ་རུ་བ་ཤ་ཀ་བཞི་པོ་ཆུ་སྐྱོར་སྐྱུག་པའི་དུས་ཚོད་སུ་གཙོ་བོ་སྦྱར། ད་དུས་ཀྱི་ལོ་མ་རྣམ་གསུམ་གྱི་ནང་ལོགས་ནས་དང་པོ་འཇུ་དུས་ཆུ་ཚན་ཆུ་སྐྱོར་སྐྱུག་ཟེར་དགོས་ཡོད་པ། འོ་ད་འདིའི་དུས་ཚོད་ལ་ཆུ་ཚན་ཆུ་སྐྱོར་སྐྱུག་པའི་དུས་ཚོད་ལ་འདི་བཞི་གཙོ་བོ་སྦྱར་ཤོག་གཙོ་བོར་སྦྱར། སྦྱོར་བའི་ནང་ལོགས་ཀྱི་གཙོ་བོ་བཟོས། སེ་འབྲུ་སེར་སྨད་དུང་ཉུང་བོང་དཀར་བཞི་བར་དུ་མཁྲིས་པ་རྒྱས་པའི་དུས་སུ་སྐྱེས། བར་དུ་རྒྱས་དུས་ག་རེ་སེར་པོ་རྒྱ་ཤས་སྐྱུག་རེད་པ། མཁྲིས་པ་རྒྱས་པའི་དུས་ཚོད་ལ་འོ་དེ་གའི་ཐམས་ཅད་སྐྱེས་ལ་དང་། གི་ཝང་ཏིག་ཏ་རུ་ཏ་ཙན་དན་དམར་པོ་བྲག་ཞུན་རྣམས་མཆིན་ཁྲག་རྒྱས་ཤིང་དུག་ཐབས་གཟེར་བ་དང་། ད་གི་ཝང་ཏིག་ཏ་རུ་ཏ་ཙན་དན་དམར་པོ་བྲག་ཞུན་རྣམས། མཆིན་ཁྲག་རྒྱས་ཤིང་། ད་སྨུག་པོ་དེ་ཡུལ་མཆིན་པའི་གནས་སུ་ཁྲག་ངན་རྒྱས་བྱས་བྱས་ད་ཁོ་རང་གི་གནས་དེ་ཕོ་མཆིན། སྨུག་པོའི་རང་གནས་ཕོ་མཆིན་རྒྱུ་ལོང་བཞི་དེ་དེའི་ནང་ལོགས་ནས་མཆིན་པ་དེ་ཐ་མ་ཐ་མ་འདྲ་པོ་ཅིག་སླེབས་ཀྱི་ཡོད་རེད། རེད་པ། དེ་ག་ལེ་ག་ལེ་ག་ལེ་བྱས་བྱས་བྱས་དང་པོ་ད་མ་ཞུ་བ་འདྲ་པོ་དེ་འདྲ་ག་ལེ་ག་ལེ་ག་ལེ་བྱས་བྱས་དེ་གཞི་ནས་ད་ཕྱི་ནས་དུག་ཐབས་དུ་བ་ཆགས་ཨ་ནི་ཡོང་ཚོད་ཅིག་ནས་གི་སྨུག་པོ་འདྲེས་སུ་འགྲོ་འགྱུར། སྨུག་པོ་སྐྲན་དུ་འདྲིལ། འོ་དེ་ཚོ་ཐམས་ཅད་ད་ལྟ་བུ་སྟོན་མ་ཡིན་པ། མན་ངག་བུ་སྟོན་པ་དེ་ཚོའི་ནང་ལོགས་ལ་ཡ་ཞེ་པོ་ཅིག་གི་གནད་འགག་ཆེན་པོ་གསུངས་ཡོད་རེད། སྨུག་པོའི་སྐོར་དེ་ནད་འགྱུར་གྱི་འགྲོ་སྟངས་འདྲ་པོ་དེ་ཚོ། བྱས་ཙང་འོ་དེ་ཚོའི་ནང་རྗེས་མ་ཨ་ནི་བུ་སྟོན་མ་དང་དེ་ཚོའི་ནང་ལོགས་ལ་ཡ་ཡིག་ཆ་འོ་དེ་ཚོའི་ནང་ལོགས་ལ་ཡང་སེ་གཟིགས་ན། ལྷན་རྒྱས་ཚོ་གི་འདུག་ཟེར་ན། མཆིན་ཁྲག་རྒྱས་ཤིང་དུག་ཐབས་གཟེར་བ་དང་། ཁྲག་རུལ་དུད་ཁུ་སྐྱུག་པའི་དུས་ཚོད་ལ་ཡང་གཙོ་ཆེར་སྦྱར་རོ། ཞེས་མཁྱེན་བརྩེའི་ཞལ་ཤེས་ཟིན་བྲིས་ལས་གསུངས་སོ། འཇམ་དབྱངས་མཁྱེན་བརྩེ་གི་ཞལ་ཤེས། ད་འདི་ང་རང་ཚོ་གི་མཁྱེན་བརྩེ་སྨན་ཡིག་ཡོད་པ། འོ་དེ་ཚོའི་ནང་ལོགས་ལ་ཡ་མེ་མཛོ་སྒོ་ཁའི་ཞལ་ཤེས་ཟེར་ཡ་དེ་འདྲ་སྟོན་གྱི་རེད། བྱས་ཙང་འོ་དེ་ཚོའི་ནང་ལོགས་ལ་ཡ་གཟིགས་ན་ཟེར། ཟིན་བྲིས་ལས་གསུངས་པ་ལྟར་དང་། གཞན་ཡང་འདིར་མཁས་མཆོག་ཀརྨ་རྒྱལ་མཚན་གྱིས་མཛད་པའི་ཡང་ཏིག་སྨན་གྱི་སྦྱོར་སྡེ་འཆི་མེད་བདུད་རྩིའི་བཅུད་ལེན་གྱི་མཆན་བུར། འཆི་མེད་བདུད་རྩིའི་བཅུད་ལེན་གྱི་མཆན་བུར། ད་ང་རང་ཚོ་རྒན་དབང་འདུས་མཆོག་གིས་མཛད་པའི་གི་འཇམ་མགོན་དགོངས་རྒྱན་སྟོད་སྨད་གཉིས་ཡོད་པ། དེའི་ནང་ལོགས་ལ་ཡ་ད་དཔེ་ཆ་འདི་མཁོ་འདོན་གནང་ཡོད་རེད། ཀརྨ་རྒྱལ་མཚན་གྱིས་མཛད་པའི་ཡང་ཏིག་སྨན་གྱི་སྦྱོར་སྡེ། ཡང་ཏིག་སྨན་གྱི་སྦྱོར་སྡེ་འཆི་མེད་བདུད་རྩིའི་བཅུད་ལེན་ཟེར་དེ་སྔ་པོ་སྔ་པོ་ཅིག་བཀའ་ཟུར་བས་ཅིག་གིས་ད་དེབ་ཀྲོག་ཀྲོག་ཅིག་འོ་དེ་འདྲའི་པར་རྒྱབ་ཅིག་བྱས་དེ་འདྲ་འདུག་དེ་དུས་ཙ་ནས་གི་ད་སྨན་སྦྱོར་གྱི་ཡིག་ཆ་དེ་རྩ་ཆེན་པོ་ཞེ་པོ་བྱས་བྱས་བྱས། ད་སྔ་པོ་སྔ་པོ་དེ་འདྲ་རེད། བྱས་བྱས་བྱས་དེའི་མཇུག་ལ་ཡ་པར་མ་དེ་འདྲ་ཁྱོན་ནས་མ་འདོན་བྱས། ད་རྒན་དབང་འདུས་ལགས་མཆོག་ནས་ད་རྦད་དེ་ཁོ་རང་ང་རང་ཚོ་གང་གས་མཇལ་ཡ་ཡོད་པ་ཅིག་དེ་གནང་བ་རེད་པ། དེ་ཚོའི་ནང་ཡིག་ཆ་དེ་ཚོའི་ནང་རྦད་དེ་གང་གས་ཡག་པོ་བྱས་གཟིགས་ན། འཆི་མེད་བདུད་རྩིའི་བཅུད་ལེན་གྱི་མཆན་བུའི་ནང་ལོགས་ལ། ཅོང་ཞི་སྨན་ནང་ནས་བཞི་ཆ་གཅིག་གཞན་རྣམས་སྤྱིར་ཆ་སྙོམས། མཁྲིས་པ་ལ་ཨ་རུ་ར་བསྐྱེད། བད་ཀན་ལ་པི་པི་ལིང་། སྨུག་པོ་གབ་པ་ལ་སེ་འབྲུ། བམ་ལ་གི་ཝང་། ཚ་ཆུ་ལ་སྐྱུ་རུ། གྲང་ཆུ་ལ་ཉི་ཁ་རྣམས་ཆ་བསྐྱེད། བད་གློ་ལ་སྟར་བུ་བསྐྱེད་ཅིང་། བད་གློ་ད་འདིའི་སྐབས་ལ་ང་རང་ཚོ་ཡང་སྨུག་པོ་གློ་བའི་ཡུལ་དུ་ཡང་བྱེར་འགྲོ་མཁན་བཟོ་འདྲ་དེ་འདྲ་ཡོད་པ། འོ་དེ་འདྲའི་སྐབས་ལ་ཨ་ནི་སྟར་བུ་བསྐྱེད་ཅིང་པ་ཡང་བསྣན་ཞེས་ཀྱང་གསུངས་འདུག་པ། མཁྲིས་ཐབས་མེད་པའི་བྱེར་སྲིན་བཟོད་མེད་ལ་འདི་ཉིད་སྦྱོར་བདེ་བར་བེད་སྤྱོད་བྱེད་ཐུབ་པར་མཐོང་བས་དེ་ལྟར། ནད་འགྱུར་གྱི་སྐབས་སོ་སོར་མ་ནོར་བར་བསྟེན་གྱུར་ན། ད་འདིའི་སྐབས་ལ་ཡང་ཞལ་ཤེས་བཞིན་དུ་མ་ནོར་བསྟེན་གྱུར་ན་ཟེར་ཏེ་མང་པོ་ཞིག་འདུག་ལྷན་རྒྱས་ཚོ་ད་དུང་ཡིག་ཆ་དེ་ཚོའི་ནང་གཟིགས་ན་རེད་པ། ལྷན་རྒྱས་ཚོ་ཡིག་ཆ་དེ་ཚོའི་ནང་གཟིགས་ན་ནི་ཨ་ནི་མཁྱེན་གྱི་རེད་ཟེར། མ་ནོར་བར་བསྟེན་གྱུར་ན། ད་འདི་སྨུག་པོའི་ནད་རྟགས་སུ། ད་འདི་སྨུག་པོ་གཡུལ་ལས་རྒྱལ་བའི་སྨན་མཆོག་འདི་ཟེར་བྱས་ད་བཏང་ཡུལ་དེ་ན་ཚ་དེ་སྨུག་པོ་ཡིན་པ་བྱས། ད་འདི་ནས་སྦྲང་རྩི་ཆུ་སྐྱོར་མཁྲིས་པ་རྒྱ་ཤུག་སྐྱུག་ཕོ་མཆིན་རོ་སྐྱོབ་དྲག་ཅིང་ཚིགས་པ་ན་ཞེས་བྱ་བ་དེ་སྨུག་པོའི་ནད་རྟགས་རེད་པ། སྨུག་པོའི་གི་སྤྱི་རྟགས་འདྲ་པོ་ཅིག་ད་སྨུག་པོའི་ནད་རྟགས་སུ་གྲང་ཚ་བ་དང་ཆུ་སྐྱོར་སྐྱུག་པ་དང་མཁྲིས་པ་རྒྱ་ཤུག་སྐྱུག་པ་དང་། ང་རང་ཚོའི་ནད་ཐོག་ཞིབ་འཇུག་བྱེད་ཡ་འོ་འདི་ཚོ་རེད། གྲང་ཚ་དགོས་པའི་རྒྱུ་མཚན་ག་རེ་རེད། སྨུག་པོ་ཡིན་ན། རེད་པ། ཆུ་སྐྱོར་སྐྱུག་དགོས་པའི་རྒྱུ་མཚན་ག་རེ་རེད། གང་བྱས་བྱས་བྱས་ཆུ་སྐྱོར་སྐྱུག་གི་ཡོད་རེད། ད་དེ་ཚོ་གནད་འགག་ཞེ་པོ་རེད་འདུག་རྟགས་ཙམ་ཟེར་བྱས་ལ་ཡ་མ་བཞག་བྱས་ཆུ་སྐྱོར་སྐྱུག་དགོས་པའི་རྒྱུ་མཚན་ག་རེ་རེད། ག་རེ་བྱས་བྱས་བྱས་ཆུ་སྐྱོར་སྐྱུག་གི་ཡོད་རེད། ག་འདྲས་བྱས་བྱས་བྱས་གྲང་ཚ་གི་ཡོད་རེད། ཚ་དགོས་པའི་རྒྱུ་མཚན་ག་རེ་རེད། རྨ་ཆགས་ཙང་དེ་གི་ཆགས་ཀྱི་ཡོད་རེད་པས། ཆུ་སྐྱོར་སྐྱུག་ཡས་དེ་ག་རེ་རེད། མཁྲིས་པ་རྒྱ་ཤུག་སྐྱུག་དགོས་པའི་རྒྱུ་མཚན་ག་རེ་རེད། ཐ་མ་ལ་ཡ་ཁྲག་མཁྲིས་དུད་ཁུ་སྐྱུག་ཡས་དང་དེ་ཚོ་གང་ང་རང་ཚོའི་ནད་འགྱུར་གྱི་ངོ་བོ་འདི་བྱས་ཙང་འདི་བྱེད་དགོས་རེད། འདི་བྱས་ཙང་འདི་བྱེད་ཀྱི་ཡོད་རེད་ཟེར་གྱི་མེད་པས། ད་དེ་རྗེས་མ་ང་རང་ཚོས་ཞིབ་འཇུག་གནང་། རེད་པ། ནད་རྟགས་དེ་གི་སྟོན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཏེ། ད་ང་རང་ཚོས་ནད་རྟགས་དེ་ལ་ཡ་བརྟེན་བྱས་བྱས་ཏེ་ནད་རྟགས་དེ་སྟོན་དགོས་པའི་རྒྱུ་མཚན་དེ་ཧ་གོ་སོང་ན་སྨན་བཅོས་རྩ་དོན་དང་དེ་ཚོ་གང་གསལ་པོ་ཞེ་པོ་མཁྱེན་གྱི་རེད། དེ་མ་གཏོགས་ང་རང་ཚོས་མགོ་ན་གི་ཟེར་དུས་མགོ་སྨན་ཅིག་སྟེར། ཨ་ནི་དུ་བ་ཅིག་ལ་ཡ་རྐང་པ་ན་གི་ཟེར་དུས་གྲུམ་བུའི་སྨན་བཟོ་འདྲ་ཅིག་སྟེར། ཨ་ནི་ཡལ་ག་གཅོད་མཁན་བཟོ་འདྲ་མ་ཡིན་པ་བྱས། སྨན་བཅོས་གང་དང་གང་བྱེད་དགོས་བྱུང་ནའི་རེད། ཁ་སང་ཞུས་པ་ཡིན། མགོ་ན་སྲིད་པའི་ན་ཚ་ག་ཚད་ཡོད་རེད། ཚ་བ་རྒྱག་སྲིད་པའི་ན་ཚ་ག་ཚད་ཡོད་རེད། རེད་པ། ད་ག་ནང་བཞིན་ཅིག་གི་མིད་པ་ན་སྲིད་པའི་ན་ཚ་ག་ཚད་ཡོད་རེད། ད་ནད་རྟགས་དེ་ག་ལ་ཡ་དབྱེ་ཞིབ་བྱས་བྱས་ད་ན་སྲིད་པའི་ནད་རྟགས་ག་ཚད་ག་ཚད་ག་ཚད་འདུག་པས། དེ་མ་ང་རང་ཚོས་ཟིན་བྲིས་ལྟ་བུ་བརྒྱབ་བྱས་བྱས་མགོ་ན་བ་གཅིག་པོ་ལ་ཡ་ད་དབྱེ་ཞིབ་བྱས་དབྱེ་ཞིབ་བྱས་དབྱེ་ཞིབ་བྱས་ན་སྲིད་པའི་ན་ཚ་ག་ཚད་ག་ཚད་ག་ཚད་འདུག་གས། འོ་ད་དེ་ག་ལ་ཡ་དབྱེ་ཞིབ་བྱས་ད་ཁོའི་ན་སྟངས་དེ་གཅིག་པོ་དེ་དང་མི་འདྲ་བའི་གི་ཁྱད་པར་གྱི་རྟགས་ག་རེ་ཡོད་རེད། འཁྲུལ་སོ་ག་འདྲས་གསལ་པོ་རེད། རེད་པ། དུག་གི་རྐྱེན་གྱིས་མགོ་ན་བ་ཡིན་གཅིག་དང་མ་ཞུ་བའི་རྐྱེན་གྱིས་མགོ་ན་བ་གཉིས་ལ་ཡ་འཁྲུལ་སོ་ག་འདྲས་གསལ་པོ་རེད། འོ་ད་དེ་དང་དེ་ལ་སོགས་པ་ལ་ཡ་དཔྱད་པ་བྱས་སོང་སྟེ་ཨེམ་ཆི་མཁས་པ་ཞེ་པོ་ཆགས་རེད། མགོ་ན་བ་ཟེར་དུས་རིགས་ཁ་པད་སྡོང་གཅིག་དེ་བསམ་འཕེལ་ནོར་བུའི་བཟོ་འདྲ་དེ་འདྲ་དེ་གཅིག་གཅིག་དེ་མགོ་ན་གི་ཟེར། དེ་འདྲ་བྱས་སོང་ན་ཨ་ནི་ང་རང་ཚོ་དེ་རྩ་བ་ཁོ་གཡུག་བཞག་ཡལ་ག་བཅད་མཁན་བཟོ་འདྲ་ཅིག་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་རྗེས་མ་ང་རང་ཚོ་དགུང་ལོ་ཆུང་ཚོས་ད་དུང་འོ་དེ་འདྲའི་སྒང་ལ་ཡ་གོམ་པ་ཅིག་སྤོ་དགོས་འདུག་རེད་པ། གོམ་པ་ཅིག་སྤོ། དཔེར་ན་རླུང་གི་ནང་ལ་ཡ། འཁྲུགས་རྟགས་རླུང་གི་རྩ་ནི་སྟོང་ལ་རྒྱས། ཆུ་ནི་ཆུ་འདྲ་དྭངས་ལ་ལོག་ཆུ་ལ་འགྲོ་འདོད་ཤིན་ཏུ། ད་ང་རང་ཚོ་འདི་ཚོའི་ནང་ལོགས་ལ་ཡ་རྒྱུ་མཚན་ཁ་ཤས་ཡག་པོ་ཞེ་པོ་གསུངས་པ་རེད། དཔེ་ཆའི་ནང་ལོགས་རེད་པ། རླུང་ཁོ་རའི་གི་མཚན་ཉིད་དང་ཆོས་མཚུངས་པ་ལ་གནས་སྟངས་འདི་འདྲ་འདི་འདྲ་འདི་འདྲ་ཡོང་གི་ཡོད་ས། ཡང་ཁ་ཤས་སྐབས་ལ་འདི་འདྲ་ཡོང་གི་རེད་མ་གཏོགས་ཅིག་གི་གནས་སྟངས་འདི་སྟོན་དགོས་པའི་རྒྱུ་མཚན་གསལ་པོ་གསུངས་ཡོད་མ་རེད། དེ་ག་གང་ང་རང་ཚོས་སྟོན་རྒྱུ་རེད་ཚུར། ད་ཕྱི་ལུགས་གསོ་རིག་དེང་དུས་གསོ་རིག་དང་དེ་ཚོའི་ནང་ལོགས་ལ་ཡང་དེ་འདྲ་ཞེ་དྲག་ཡོད་རེད། དཔེར་ན་ཚ་བ་བཤད་སོང་ན། ཚ་བ་ཁོ་ང་རང་ཚོའི་གཞུང་ནང་ལོགས་ལ་རྒྱས་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་ལག་ལེན་སྒང་ཚུར་འཁྱེར་གར་འགྲོ་དུས་ཙམ་ནས་ཀྱི་གཏན་ནས་འཁྱེར་མ་ཐུབ་པའི་བཟོ་འདྲ་ཅིག་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་རྗེས་མ་དགོངས་པ་འོ་དུ་བཞེས། མཁྲིས་པ་རྒྱ་ཤུག་སྐྱུག་ཕོ་མཆིན་རོ་སྐྱོབ་དྲག་ཅིང་ཚིགས་པ་ན་ཟེར། ཕོ་བ་དང་མཆིན་པ་དང་མཆིན་པའི་ཡུལ་དང་རོ་སྐྱོབ་རྣམས་ལྟག་སྤྲོད་བྱེད་ཅིང་ན་བ་དང་སྒལ་ཚིགས་ཀྱི་ཚིགས་པ་ཁ་ལ་ན་ཟུག་གཏོང་བ་དང་། ད་དེ་ག་དེ་ནད་རྟགས་གཅིག་རེད་པ། ཁྲག་མཁྲིས་ཕོ་བར་ལྷུང་ངམ་སྟོད་དུ་གཟེར་ཟེར། ཁྲག་མཁྲིས་ཕོ་བར་ལྷུང་ངམ་སྟོད་དུ་གཟེར་ཟེར་བ་ལ་ཡང་འདིའི་ནད་འགྱུར་གཅིག་གསུང་གི་ཡོད་རེད། འདིའི་སྐབས་ལ་སྨུག་པོའི་ཁྲག་ངན་རེད་པ། སྨུག་པོའི་ཁྲག་ངན་ལ་སོགས་པ་མཆིན་པར་རྒྱས་པའམ་དེ་ཉིད་ཁ་ལུད་དེ་ཕོ་བར་ལྷུང་བ་དང་། རེད་པ། ད་འདི་འདྲའི་སྐབས་ལ་ཡང་བསམ་བཏང་དགོས་འདུག་ག་མཁྲིས་པ་ཕོ་བར་ལྷུང་བའམ། ལ་སོགས་པའམ་ཡང་སྟོད་དུ་གཟེར་བ་ཟེར་དུས་ནད་རྟགས་འདྲ་གཅིག་སྟེ། ད་སྨུག་པོ་རྒྱལ་ཁབ་སྨུག་པོ་རྒྱལ་དང་གབ་ཅིང་ག་ས། ད་འདི། ཁྲ་ཁྲི་ཕོ་བ་ལྷུང་ངམ་སྟོད་དུ་ཟེར། སྨུག་པོ་རྒྱལ་དང་གབ་ཅིང་འཁྲུགས་པ་དང་ཟེར་དེ་གི་དེ་ཡང་གནས་འགྱུར་ཡང་བཤད་ཀྱི་ཡོད་རེད་པ། སྨུག་པོ་རང་གནས་ཕུ་ཆེན་རྒྱུད་ལུང་བཞི་གང་རུང་གི་གནས་སུ་རྒྱས་པ་དང་དེའི་གནས་སུ་གབ་པ་དང་ད་སྨུག་པོ་གི་འཁྲུགས་བྱས་བྱས། ད་རང་གཞན་གནས་སུ་ཞན་ཅིང་རྙིངས་པ་སོགས་ཟེར། སྨུག་པོའི་རང་གནས་འདི་གོང་གནས་འདི་དང་ད་གནས་གཞན་དང་གཞན་དུ་བྱེར་བ། རྒྱས་པ་ཡོད་པ། སྨུག་པོའི་རྣམ་འགྱུར་13་ལ་སོགས་པ་ཕྱི་ཤ་པགས་རྩ་ཚིགས་དང་ནང་སྲོག་རྩ་མགོ་གློ། གློ་བ་མཆེར་པ་མཁལ་མ་ལ་སོགས་པའི་གནས་སུ་ཞན་ཅིང་རྙིངས་པ་ལ་སོགས་པ། ད་འདིའི་སྐབས་ལ་ང་རང་ཚོས་དེ་ཡོད་པ་ནད་ཐོག་དངོས་ནང་ལོགས་ལ་ཡང་སླེབས་ཡོང་དུས་ཙམ་ནས་དེ་རེད། སྨུག་པོ་ཐ་མ་ཐ་མ་འདྲ་དེ་མཆིན་པའི་གནས་ལ་ཡང་རྒྱས་བྱས་བྱས་འགྲོ་གི་ཡོད་རེད་པ། རྒྱས་ད་སྨུག་པོ་སྐྲན་དུ་འདྲིལ། སྨུག་པོ་ཁ་ཤས་འབྲས་སུ་འགྱུར། འོ་དེ་འདྲ་བྱས་ཡོང་དུས་ཙམ་ནས་ད། སྨུག་པོའི་གི་བྱེར་རྟགས་དེ་ག་དེ་མཆིན་པའི་ལེའུ་ནང་ལོགས་ནས་ཐོན་གྱི་མ་རེད། ཡང་ཡང་སྨུག་པོའི་ནང་ལ་ཡོང་གི་འདུག་བ། སྨུག་པོའི་ནང་ལོགས་སྨུག་པོའི་ནང་ལོགས་ལ་ཡང་ཡོང་དུས་མགོ་ལ་བྱས་ན་མགོ་ནད་དང་ག་རེ་ཟ། མཁལ་མར་བྱས་ན་མཁལ་ནད་དང་བ་ད་དེ་འདྲས་ཀྱི་ཡང་སྨུག་པོའི་རྣམ་འགྱུར་13། དེང་སང་གཅིག་གི་ཕྱི་ལུགས་གསོ་རིག་གི་དེ་འདྲས་ཟེར་གྱི་འདུག་བ། 肝性脑病 དང་肝性肾病 དང་肝性 གཅིག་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 མ་མ་ཟེར། ད་དེ་ཚོ་གང་ང་རང་ཚོའི་དེ་ཚོའི་ནང་ལོགས་ལ་ཡང་སྨུག་པོའི་ལེའུ་ནང་ལོགས་ནས་ཐག་གཅོད་ཆོག་རེད། དེ་འདྲས་སོང་ཙང་ང་རང་ཚོའི་རྒྱུད་བཞིའི་གི་དེ་འདྲའི་ཟེར་དགོས་པ། རྒྱུད་བཞི་ལྟ་ཐོག་ཐེམ་ནས་འདོན་ལོང་ན་གསེར་གཡུ་འབྲུམ་བུ་ལག་པ་བཅུག་པ་འདྲ་ཟེར། འོ་དེ་ལྟ་བུ་མ་གཏོགས་ཅིག་གི་ལེའུ་གཅིག་ནང་ལོགས་ནས་ཐག་གཅོད་བྱས་པ་དེ་ལེའུ་གཞན་དག་ནང་ལོགས་ལ་ཡང་མ་ཕྱིན་ན། ཨ་ནི་ཁྱོན་ཁོ་རང་ཡོང་གི་མ་རེད། ང་རང་ཚོའི་རྒྱུད་བཞི་ལྟ་ཐོག་རྩ་བ་ཉིད་ནས་མ་ཐེམ་པ་ཅིག་ཆགས་འགྲོ་གི་རེད། རྩ་རྒྱུད་སྐབས་ལ་རྩ་རྒྱུད་དེ་གཡུག་བཞག་ཡ་ཁྱོན་ནས་མ་བྱས། བཤད་རྒྱུད་སྐབས་ལ་བཤད་རྒྱུད་དེ་ད་ག་བཞག་ཡང་ང་ནད་ཐོག་སྒང་སླེབས་དེ་ག་དེ་གཞུང་ལུགས་འདྲ་ཅིག་ཕར་གཡུག་བཞག་པའི་བཟོ་འདྲ་བྱས། ཡང་ང་མཆིན་པའི་གི་གནས་ཚུལ་འདྲ་ཅིག་ཐག་གཅོད་བྱེད་དགོས་འདུག་མཆིན་པའི་ལེའུ་གཅིག་པོ་གི་ཐག་གཅོད་ཐུབ་ཁོ་རང་མ་རེད། བྱས་ཙང་ང་རང་ཚོ་རྒྱུད་བཞི་ལྟ་ཐོག་ཐེམ་ནས་འདོན་ལོང་ན་ཟེར། ད་འདུག་སེ་ཡར་ཁེ་མར་ཁེ་དེ་ཞིབ་འཇུག་བྱེད་རྒྱུ་རེད་བ། འོ་འདུག་སེ་བྱས་བྱས། ཞན་ཅིང་རྙིངས་པ་སོགས་འདི་ནི་སྨུག་པོའི་རིགས་ཀྱི་སྨན་དཔྱད་ཡིན་ནོ་ཞེས་སོ། སྤྱི་སྨན་སེ་འབྲུ་བཞི་དང་བཏགས་པ་སྤྲད་ཅེས་དགོས་འདོད་ཀུན་འབྱུང་ལས་ཀྱང་གསུངས་པ་དང་ཟེར། ད་འདིའི་སྐབས་ལ་མན་ངག་བསིལ་སྦྱོར་ག་རེ་ཟ་སྨུག་པོ་གཡུལ་རྒྱལ་རེད་བ། ད་སྨུག་པོ་གཡུལ་རྒྱལ་འདི་སེ་འབྲུ་བཞི་པ་དང་སྤྱི་པའི་སྨན་འདི་སྤྱི་སྨན་སེ་འབྲུ་བཞི་དང་བཏགས་པ་སྤྲད་ཅེས་ཀྱང་དགོས་འདོད་ཀུན་འབྱུང་ལས་ཡོང་གི་འདུག་མིང་གཞན་ལ་ཅོང་ཞི་21ཅེས་ཀྱང་བྱའོ་ཟེར། ད་འདིའི་སྐབས་ལ་ཅོང་ཞི་21ཅེས་མིང་བཏོན་དགོས་རྒྱུ་མཚན་འདི་དེ་རེད། རིག་གནས་གསར་བརྗེའི་སྐབས་ལ་བཏགས་བཞག་པའི་མིང་མ་རེད་ཟེར་བའི་དོན་དག་ཡིན། ད་རིག་གནས་གསར་བརྗེའི་སྐབས་ལ་མིང་བཏགས་བཞག་རྒྱུ་ཅོང་ཞི་རིགས་དཀར་ཟེར་མཁན་རེད། གྲུབ་ཐོབ་རིགས་དཀར་ཅོང་ཞི་རིགས་དཀར་ཟེར་མཁན་རེད། ད་དེ་འདྲའི་འཆི་མེད་ཨ་རྒྱས་ལ་ཡ་རྟ་མགྲིན་རྒྱས་པ་ཟེར་མཁན་སོགས་རབ་དེ་འདྲའི་མིང་བཏགས་བཞག་པ་དེ་འདྲ་ཡོད་པ། འོ་འདི་ཚོ་དང་ཕར་ཚུར་ཅུང་ཟད་ཡོང་བ་འགྲུབ་ཆེ་ཡང་སྐབས་དེ་དུས་ཙམ་ནས་ཅོང་ཞི་21ཟེར་ཡ་ཡོད་རེད་ཟེར་ཡ་གི་